གུས་ཕྱག་སྔོན་དུ་ནས་དེ་ནས་ངས་བཀའ་འདྲི་ཞུ་བ་ལ། ད་འདི་ཚོ་ཚོས་ལུགས་པའི་དབང་ཐོབ་ནས་དེ་ནས་དེ་ཚོ་ལུས་ཡིད་པའི་མཚམས་གང་སུ་ཡིན་ཡང་མིན་ན་ཞུ་ཡ་ཅིག་དང་། དེ་ནས་དཔའ་བོ་གཅིག་པའི་དབང་ཐོབ་ནས་ལྷ་13་པའི་ཉམས་པ་གང་སུ་ཡིན་ན་ཐོབ་པ་ཅིག་ལྷ་13་པའི་མཚམས་ཉམས་པ་བཏང་ནས་དཔའ་གཅིག་མགོ་གཅིག་ཡིན་ན་དེ་ཅིག་ཅིག་ལགས་རེད། ད་ང་རའི་ཤེས་ཚོད་ད་ངས་འདི་བརྒྱ་ཆ་100་ཐམ་པ་བརྒྱ་ཆ་100་ཐམ་པ་ཡིན་ཟེར་ན་གདེང་པོ་ཐོག་ནས་ཞུ་གི་མེད། ད་ང་རའི་ཤེས་ཚོད་ཀྱིས་ཞུ་གི་ཡིན། ལྷ་13་གྱི་བཀའ་དབང་ཐོབ་ནས་དཔའ་གཅིག་གི་ལྗགས་བསྙེན་ཞུ་ཟེར་ཅེས་ཡོད་མ་རེད། དཔའ་གཅིག་གི་བཀའ་དབང་ཐོབ་ནས་ལྷ་13་གྱི་ལྗགས་བསྙེན་ཞུ་ཟེར་ཅེས་ཡོད་མ་རེད། དཔའ་གཅིག་གི་ལྗགས་བསྙེན་ཞུ་བ་ལ་ངེས་པ་ཅན་དུ་དཔའ་གཅིག་གི་དབང་ཐོབ་དགོས་ཡ། ལྷ་13་གྱི་ལྗགས་བསྙེན་ཞུ་བ་ལ་ལྷ་13་གྱི་དབང་ངེས་པ་ཅན་དུ་ཐོབ་དགོས་ཡ། དེ་འདྲ་རེད། དེའི་རིགས་པའི་ཐོག་ནས་བདེ་མཆོག་ད་ལྟ་གསང་བདེ་འཇིགས་གསུམ་ཟེར་ཡ་གི་བདེ་མཆོག་ལཱུ་ཡི་པ་གི་ལྗགས་བསྙེན་ཞུ་བ་ལ་ངེས་པ་ཅན་དུ་བདེ་མཆོག་ལཱུ་ཡི་པ་གི་དབང་ཐོབ་དགོས་ཡ། ད་ཡང་བདེ་མཆོག་ལུས་དཀྱིལ་གྱི་ལྗགས་བསྙེན་ཞུ་བ་ལ་ངེས་པ་ཅན་དུ་བདེ་མཆོག་ལུས་དཀྱིལ་གྱི་དབང་ཐོབ་དགོས་ཡ་དེ། ད་གིན་སྤྱི་བཀའ་དང་ཟུར་བཀའ་ཟེར་ཡ་གཉིས་ཀྱི་ནང་ནས་ཟུར་བཀའ་ཟེར་ཡ་དེ་འགྲོ་སྟངས་དེ་རེད། དེ་དང་དེ་གི་དབང་ཐོབ་ག་ས་ཉམས་སུ་ལེན་པ་ལ་དེ་དང་དེ་གི་དབང་ངེས་པ་ཅན་དུ་སྔོན་དུ་འགྲོ་དགོས་ཡ་དང་། དབང་བསྐུར་བ་ལ་ཡང་དེ་དང་དེ་གི་བསྙེན་པ་ངེས་པ་ཅན་དུ་འགྲོ་དགོས་ཡ་དེ་ད་ཟུར་བཀའི་དབང་ཟེར་ཡ་དེ་འདི་འདྲ་ཅིག་རེད། ལགས་རེད། ད་དེ་ནས་ཁ་འདོན་གྱི་སྐོར་ལ་སྐད་ཆ་ཏོག་ཙམ་ཅིག་ཡོད་རེད། དེ་ངས་ཀྱིས་གོ་མྱོང་ཤག་ཡིན་ནའི་ང་གདེང་ཚོད་ཆེན་པོའི་ཐོག་ནས་ཞུ་ཐུབ་ཀྱི་མེད། ད་མི་གཅིག་གིས་ལྷ་13་གྱི་དབང་ཡང་ཞུ་མྱོང་བ་བྱས། ཨ་ནི་འཇིགས་བྱེད་དཔའ་གཅིག་གི་དབང་ཡང་ཞུ་མྱོང་བ་བྱས། དཔའ་གཅིག་དང་ལྷ་13་གཉིས་ཀའི་དབང་ཐོབ་བསྡད་ཡོད་པ་བྱས། ད་ཁོ་རང་པའི་ལྷ་13་དེ་ལ་ཡང་དབྱིངས་ཞེ་དྲག་ཡོད་པ་བྱས། ཨ་ནི་ལྷ་13་གྱི་དུང་ཡིག་ཅིག་ཁ་འདོན་འདོན་བྱས། ད་དེ་འདྲ་བྱས་དཔའ་གཅིག་འདོན་པའི་གོ་ཆོད་འགྲོ་རེད་པས་ཟེར། དེ་འདྲའི་གི་དྲི་བ་ཅིག་ཡོང་གི་ཡོད་ཡིན་པ་རེད། ད་དཔའ་གཅིག་འདོན་དགོས་པ་དེ་ལྷ་13་དེ་ལ་ཡང་ཨེ་འདུག་ཟེར། འོ་དེ་ལ་ཡང་བཀའ་ལན་དེ་ལ་ཡང་ལྷ་13་འདོན་པའི་དཔའ་གཅིག་འདོན་པའི་གོ་ཆོད་ཀྱི་མ་རེད་གསུང་གི་ཡོད་ཡིན་པ་རེད། ད་ང་རའི་ཤེས་ཚད་ཡིན་ད། ངས་དེ་བརྒྱ་ཆ་100་ཐམ་པ་ཞུ་གི་མེད། ད་དེ་ནས་དཔའ་གཅིག་དབང་ཡང་ཐོབ་པ་བྱས། ལྷ་13་དབང་ཡང་ཐོབ་པ་བྱས། ཨེ་ནི་ད་ལྷ་13་དེ་སྡོམ་པ་མང་པོ་ཞེ་པོ་ཅིག་འདོན་ཡག་འདུག་ད་དཔའ་གཅིག་གཅིག་པོ་ཅིག་འདོན་བཞག་ན་ག་འདྲ་བྱེད་ཀྱི་ཡོད་འགྲོ་བསམ། ཨེ་ནི་དཔའ་གཅིག་འདོན་ན་འགྲིག་གི་རེད་པས་ཟེར་ན། འོ་ལྷ་13་གྱི་དབང་དང་ཨེ་ནི་དཔའ་གཅིག་གི་དབང་གཉིས་ཀ་ཐོབ་པ་གང་ཟག་དེ་གིས་ལྷ་13་མ་འདོན་པ་ཅིག་དཔའ་གཅིག་འདོན་ན་འགྲིག་གི་རེད་ཟེར་དེ་ཡིན་པ་རེད། ད་དཔའ་གཅིག་དེ་ཨ་ནི་ལྷ་13་དང་སྦྱོར་ལྟ་བུ་ཡིན། གསང་བ་འདུས་པ་ཡིན་ན་གསང་བ་འདུས་པའི་དང་པོ་སྦྱོར་བའི་ཏིང་ངེ་འཛིན། ཐུན་མོང་རྒྱ་སྦྱོར་བའི་ཏིང་ངེ་འཛིན། ལས་རྒྱ་སྦྱོར་བའི་ཏིང་ངེ་འཛིན་གསུམ་གྱི་ནང་ནས་གསང་བ་འདུས་པའི་ཆོ་ག་བསྡུས་པ་དེ་གསང་འདུས་ཕ་ལུགས་སུ་ད་ལྟ་འདི་གུང་ཐང་དཀོན་མཆོག་བསྟན་པའི་སྒྲོན་མེས་གསུངས་ཡིན་པ་ཡོད། གསང་བདེ་འཇིགས་གསུམ་ཆོ་ག་བསྡུས་པ་ཟེར་ཞིག་འདུག་བ། དེ་ཡང་གསང་འདུས་དང་སྦྱོར་རེད་འདུག་བ། ཨ་ནི་རྗེ་བདེ་ཆེན་སྙིང་པོའི་གསུང་གི་གསང་འདུས་པ་ཕ་ལུགས་ག་རེ་ཡིན་ན་མི་བསྐྱོད་རྡོ་རྗེས་ཞུ་བའི་ཨ་ནི་བདག་བསྐྱེད་འབྲིང་པོ་ཡིན་ན་གསུང་ཡ་ཞིག་འདུག་བ། དེ་ཡང་དང་སྦྱོར་རེད་འདུག་བ། འོ་འདུག་སེ་བྱས་ནས་དང་སྦྱོར་འདོན་བྱས། འོ་དེ་དེ་རེད་རེད། དེའི་སྐབས་ཀྱི་གསང་འདུས་པ་དེ་ག་རེ་ཟ། གསང་འདུས་མི་བསྐྱོད་རྡོ་རྗེ་དེ་ཡབ་རྐྱང་རེད། དེ་འདྲའི་བཟླས་པ་བསགས་པའི་སྐབས་ཀྱི་གསང་འདུས་དེ་ཡབ་རྐྱང་རེད། ཡབ་ཡུམ་ཞལ་སྦྱོར་མ་རེད། ཕལ་ཆེར་ཡིན་པ་མེད། ངས་ནོར་མེད་ན། ག་འདྲ་འཁོར་དེ་ཚོ་ནི་ཡོད་མ་རེད། ད་འཁོར་དེ་ཚོ་ཡོད་མ་རེད། ཡབ་ཡུམ་ཞལ་སྦྱོར་དེ་རེད། ད་ཡབ་ཡུམ་ཞལ་སྦྱོར་ཕལ་ཆེར་ཡོད་དེ་ཡིན་ས། ག་འདྲ་ཞེ་སྡང་རྡོ་རྗེ་རྩ་ནས་མ་རེད། གསང་འདུས་མི་བསྐྱོད་རྡོ་རྗེ་རེད། འོ་རེད། ད། ག་རེ་ཟ། རྡོ་རྗེ་བཞི་བརྒྱད་རེད་བ། དེ་ནི་དང་པོ་སྟོང་ཉིད་བྱང་ཆུབ་ཏུ། དེ་ནི་གསུམ་པ་བཞི་པ་ཡི་གེ་བཀོད་པའོ་ཟེར། ཡི་གེ་བཀོད་པ་དེ་ཕལ་ཆེར་ཡབ་ཡུམ་གཉིས་ལ་སྔགས་བཀོད་ཡ་དེ་ཡིན་པ་ཡོད་ཟེར། འོ་འདུག་སེ་བྱས་རྗེས་ཕལ་ཆེར་ཡབ་ཡུམ་དེ་ཡོད་ས་རེད། དེ་རེད། འོ་འདུག་སེ་དེ་འདྲས་རེད། ད་དེ་འདྲས་ཡིན་དུས་ད། ལྷ་13་གྱི་དབང་དང་། དཔའ་གཅིག་གི་དབང་ཐོབ་པ་ཡིན་ན་ཡང་དཔའ་གཅིག་གཅིག་པོ་འདོན་པའི་གོ་ཆོད་ར་དེ་གསང་འདུས་དང་སྦྱོར་དང་འདྲ་བ་ཡིན་གསུངས་པ་དེ་རྒྱུ་མཚན་ཆེན་པོ་རེད། རྒྱུ་མཚན་གཅིག་དེ་རེད། ད། རྒྱུ་མཚན་གཞན་གཅིག་ནས་ཞུས་ན། ཨ་ནི་ངས་ཁ་སང་འགོ་ནས་ཞུས་པ་ནང་བཞིན། ཨ་ནི་དཔའ་གཅིག་དེ་རྗེ་བཙུན་འཇམ་དཔལ་དབྱངས་དྲག་ཏུ་ཁྲོས་པ་རྡོ་རྗེ་འཇིགས་བྱེད་ཀྱི་ཞལ་དངོས་སུ་བསྟན་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་གདམས་པ་དང་རྗེས་སུ་བསྟན་པ་གནང་བསྡད་པའི་གི་ཐུན་མོང་མ་ཡིན་པའི་ཨ་ནི་པའི་གཏམ་ཅིག་ཤིན་ཏུ་གསང་བའི་གི་ཨ་ནི་ཟབ་གནད་ཡོད་པའི་ཡི་དམ་ཅིག་ཆགས་ཀྱི་ཡོད་དེ་ལ། དེ་འདྲའི་ཡིན་དུས་ཨ་ནི་ཁོ་དེའི་དབང་ཞུས་ཡིན་དུས་བླ་མ་གོང་མའི་ཕྱག་ལེན་གྱི་རྒྱུད་ལ་ཡང་ཡིན་གཅིག་མིན་གཅིག་དཔའ་གཅིག་བདག་བསྐྱེད་རྒྱས་བསྡུས་རེ་ཁས་ལེན་བྱེད་དགོས་ཀྱི་ཡོད་དེ་བ། རྒྱས་བསྡུས་རེ་ཆག་མེད་ཁས་ལེན་བྱེད་དགོས་ཀྱི་ཡོད། དེ་འདྲ་ཅིག་ཡིན་པའི་ཆ་ནས་ཨ་ནི་ལྷ་13་འདོན་དུས་ཡིན་རྒྱུ་དངོས་གནས་དྲང་བྱས་ན་དཔའ་གཅིག་ཆ་ཚང་དེ་ནང་ཚང་བའི་བཟོ་ཅིག་རེད་དེ། དེ་དཔའ་གཅིག་ཐུན་མོང་མ་ཡིན་པ་གི་མན་ངག་གི་གནད་ཁ་ཤས་ཅིག་དེ་ནང་ལ་ཡང་ཚང་གི་ཡོད་ས་མ་རེད་བསམ་བསམ་གྱི་འདུག་ད་ལྷ་13་དཔེར་ན་རྒྱུད་གྲྭ་སྨད་སྟོད་ཀྱི་ལྷ་13་སྤྱི་བཏང་གསུངས་པའི་སྐབས་ལ་ཨ་ར་པ་ཙ་བགྲང་གི་མི་འདུག་བ། ལམ་སང་ཨོཾ་ཡ་མ་ལ་ཛ་ཟེར་ནས་བགྲང་གི་འདུག་བ། རྗེ་རིན་པོ་ཆེ་ཟ་མ་ཏོག་གི་ནང་ལ་ཨོཾ་ཡ་མ་ལ་ཛ་ཡོད་རེད་མ་གཏོགས་དེ་གང་ལྟར་ཨ་ར་པ་ཙ་མི་འདུག་བ། ད་བླ་མའི་མན་ངག་ལ་བརྟེན་ནས་འཇིགས་བྱེད་དཔའ་གཅིག་གི་དེ་ནས་ཕར་ཁ་གསབ་བྱས་དེ་ནས་ཨ་ར་པ་ཙ་དེ་སྒང་ལ་ཡ་སྐྱེལ་ན་སྐྱེལ་བ་རེད་མ་གཏོགས་ཅིག་གི་ཆོ་ག་དངོས་གཞི་ཁོ་རའི་ནང་ལ་ཡ་མ་ལ་ཛ་མ་གཏོགས་མི་འདུག་བ། དེ་ཡིན་དུས་དེ་ནི་སྔགས་བཟླས་པའི་ཞི་ཁྲོ་དྲག་པོའི་གནད་དེ་ཡང་ཚང་གི་མེད་དེ་བ། ཨེ་ནི། བདུད་ལས་རྣམ་རྒྱལ་ཞེས་པའི་ཐ་སྙད་ཀྱི་ཐོག་ནས་ཁྲོ་ཆུ་ཐུན་མོང་མ་ཡིན་པའི་གནད་དེ་ཡང་ཨེ་ནི་དཔའ་གཅིག་ལ་ཡོད་དེ་བ། ལྷ་13་ལ་མེད་དེ་བ། དེ་འདྲའི་གནད་དེ་ཚང་གི་མེད་པ་ཡིན་ཙང་ལྷ་13་འདོན་དུས་དཔའ་གཅིག་གོ་ཆོད་ཀྱི་མ་རེད་གསུངས་པ་དེ་དེ་ཡིན་ས་རེད་བསམ་བསམ་གྱི་འདུག་ད་དེ་འདྲ་ཅིག་དེ་ལས་དེ་འདྲ་ཅིག་འགྲོ་བ་ཡིན་ས་རེད། ད་ཡོད་ན་ཡོད་རེད། མེད་ན་ང་འདིར་མཚམས་བཞག་གི་ཡིན་ན། ད་བཞག་ཅིག་ཡོད་ས་རེད། ཨོ་སུ་ནས་གསུང་རོགས། ཁ་པར་མིན། ལགས་རིན་པོ་ཆེ་མཆོག་ལ་དེ་ནས་གུས་ཕྱག་སྔོན་དུ་བཏང་ནས། ད་ལྟ་གསང་བ་འདུས་པའི་ལེའུ་བསྙེན་པ་བརྒྱ་གི་ནང་ལ་མི་འཁྲུགས་པའི་ད་ལྟ་སྔགས་དེ་ཅིག་འདོན་དགོས་རེད་ཟེར། ད་ལྟ་བསྙེན་ཡིག་ནས་དེ་ནས་ཟེར་གྱི་འདུག་དེ་འདོན་དགོས་ཡ་དེ་ག་རེ་འདྲ་ཞིག་འབྲེལ་འདྲ་ཞིག་ག་རེ་འདྲ་ཞིག་ཆགས་ཀྱི་ཡོད་ན། ད་འདོན་དུས་སྒང་ལ་ཡང་དེ་ལ་དམིགས་བསལ་དམིགས་རིམ་འདྲ་བོ་ག་འདྲ་ག་འདྲ་བསྐྱང་དགོས་ན་དེ་ཐོག་ལ་མི་ཤེས། ལུགས། ང་ཞུ་ཞུ་རྒྱ་ཆེན་པོ་ཞུ་ཡ་མེད། གསང་འདུས་དེ་ད་མི་བསྐྱོད་རྡོ་རྗེ། ཞེ་སྡང་རྡོ་རྗེ་དེ་དྲག་ཏུ་ཁྲོས་པ་ཡིན། གང་ལྟར་ངོ་བོ་མི་བསྐྱོད་པ། རི་དྭགས་མི་བསྐྱོད་པ། དེ་འདྲའི་ཅིག་ཡིན་དུས་མི་འཁྲུགས་པ་ཟེར་བ་དེ་མི་བསྐྱོད་པ་ལ་དེ་ནི་མཚན་དོན་གཅིག་པ། འོ་དེ་འདྲའི་ཅིག་ཨ་ཁྱོད་པས་ཟེར་ནས་མཚན་དོན་གཅིག་པ་གང་ལ་འགྲོ་བསྡད་ཀྱི་ཡོད་རེད་པ། ཨ་ནི་བྱ་རྒྱུད་ལྟར་དུ་བྱས་ནས་མར་འགྲོ་དུས་ཨ་ནི་མི་བསྐྱོད་པ་དེ་མི་འཁྲུགས་པ་ཞེས་པའི་ཐ་སྙད་དེ་ག་ལ་འགྲོ་གི་ཡོད་རེད་པ། ཨ་ནི་སྔགས་བླ་མེད་ལ་བྱས་ཡོང་དུས་ཨ་ནི་བསམ་དེ་འདྲའི་མི་འཁྲུགས་པ་དེ་ཨ་ནི་གསང་བ་འདུས་པ་དང་འབྲེལ་ཐུན་མོང་མ་ཡིན་པ་ཡོད་རེད་པ། དེ་འདྲའི་ཡིན་དུས་གསང་བ་འདུས་པའི་གི་ཨ་ནི་གསང་འདུས་མི་བསྐྱོད་རྡོ་རྗེ་གི་ཨ་ནི་རྩ་སྔགས་ག་རེ་རེད། སྙིང་པོ་ག་རེ་རེད། ཉེ་སྙིང་ག་རེ་རེད་ཟེར་ཡོང་དུས་རྩ་སྔགས་དེ་ཀཾ་ཀ་ནི་ཡིན་པ་བྱས། སྙིང་པོ་དེ་ཨོཾ་ཨཱཿ་བཛྲ་ཏྲཱིཿ་ཧཱུྃ་ཧཱུྃ་ཟེར་གྱི་བྱས། ཉེ་བའི་སྙིང་པོ་དེ་བཛྲ་ཏྲཱིཿ་བཛྲ་ཏྲཱིཿ་བཛྲ་ཏྲཱིཿ་ཟེར་ཏེ་བྱས། འོ་དེ་གསུམ་པོ་དེ་ཡིན་པ་བྱས། དཔེར་ན་འཇིགས་བྱེད་དྲག་པོ་གཅིག་ལ་ཆ་བཞག་ན་རྩ་སྔགས་སྙིང་པོ་ཉེ་སྙིང་གསུམ་ཡོད་རེད་པ། བདེ་མཆོག་ལ་ཡིན་ན་རྩ་སྔགས་སྙིང་པོ་ཉེ་སྙིང་གསུམ་ཡོད་རེད་པ། འོ་དེ་འདྲ་ཡིན་དུས་གསང་འདུས་ལ་ཡང་དེ་ག་ནང་བཞིན་ཡོད་རེད་པ། དེ་འདྲ་ཡིན་དུས་དཔེར་ན་གསང་བ་འདུས་པའི་གི་རྩ་སྔགས་དེ་ལ་ཡང་ད་ཁོ་རྒྱུད་སྡེ་འོག་མ་དང་མི་འདྲ་བའི་ཁྱད་པར་འབྱེད་བྱེད་དེ་ལ་ན་མོ་རཏྣ་ཏྲ་ཡ་ཞེས་པ་དེ་ཨ་ནི་མི་འདོན་པ་ཡིན། འོ་དེ་བྱ་རྒྱུད་ཀྱི་ཁོ་རང་ཟུར་གསལ་ཅིག་ཡིན། མི་འཁྲུགས་པ་གི་ཟུར་གསལ་ཅིག་ཡིན། གསང་བ་འདུས་པ་འདོན་པའི་སྐབས་ལ་རྩ་སྔགས་འདོན་པའི་སྐབས་ལ་ན་མོ་རཏྣ་ཏྲ་ཡ་དེ་མེད་པ་བྱས། ཨོཾ་ཀཾ་ཀ་ནི་ཀཾ་ཀ་ནི་རོ་ཙ་རོ་ནི་ཏོ་ལིང་ཏ་ནི་ཏར་སིང་ཏ་ནི་པ་ཏ་རི་ནི་སྭ་བྷཱ་ཝ་པ་ར་པ་ར་ནི་ས་སུ་ནེ་ཛ་སྭཱ་ཧཱ་ཟེར་ནས་དེ་བགྲངས་ན། ཨ་ནི་དེ་ལ་ཡང་གྲངས་ཆད་མེད་ཡིན་པ་དེ་ཁྲི་གཅིག་བགྲང་དགོས་ཟེར་ཅིག་གལ་མེད་ཡིན་པ་འདྲ། དེ་ང་རའི་ཤེས་ཚོད་ཡིན་པ། ངས་ནོར་མེད་ན་གཉིས་ལ་གཟིགས་གཟིགས་གནང་རོགས། གཅིག་བྱས་ན་ཡང་ངས་ཧུ་རྒྱུག་བྱེད་ཡོད་ཀྱི་རེད་བསམ་འདུག་ད་དེ་ནས་ཨོཾ་ཨཱཿ་བཛྲ་ཏྲཱིཿ་ཧཱུྃ་ཧཱུྃ་ཟེར་མཁན་དེ་སྙིང་པོ་བྱས། ད་དེ་གཙོ་བོ་དྲན་པ་ས་ཡ་དེ་བྱས། ད་ཉེ་བའི་སྙིང་པོ་དེ་བཛྲ་ཏྲཱིཿ་བཛྲ་ཟེར་གང་གི་ཨོཾ་དེ་ཡང་མེད་པ། ཨ་ནི་མཇུག་གི་ཧཱུྃ་དེ་ཡང་མེད་པ། མཚན་སྔགས་ཙམ་དེ་མིང་ཙམ་དེ་བཛྲ་ཏྲཱིཿ་ཟེར། ད་དེ་ཡིན་པ་འདྲ། ཉེ་བའི་སྙིང་པོ་བྱས། འོ་དེ་ལས་གྲངས་ཆད་ངེས་ཅན་མེད་པ་བྱས། འོ་འདུག་སེ་བྱས་ནས་གསང་བ་འདུས་པའི་གི་ཨ་ནི་ལྷ་ཡི་སྔགས་ཀྱི་ཐུགས་ཀ་ལ་ཡང་སྔགས་ཕྲེང་བཀོད་པའི་སྐབས་ལ་མཐའ་དེ་ལ་ཡང་རྩ་སྔགས་བྱས། དེའི་ནང་དེ་ལ་སྙིང་པོ་བྱས། དེའི་ནང་དེ་ལ་ཉེ་སྙིང་བྱས། ས་བོན་ཧཱུྃ་ཡིག་བྱས། ཨ་ནི་རྩ་སྔགས་དེ་སྙིང་པོ་ལ་ཚུར་བསྡུས། སྙིང་པོ་དེ་ཉེ་སྙིང་ལ་ཚུར་བསྡུས། ཉེ་སྙིང་དེ་ཐུགས་ཀའི་ས་བོན་ལ་ཡར་བསྡུས། དེ་ཁོ་འཇིགས་བྱེད་འགྲོ་སྟངས་དེ་ག་ནང་བཞིན་ཡ་མ་ལ་ཛ་དེ་ཧྲི་ཏི་ལ་བསྡུས། ཧྲི་ཏི་དེ་ཡ་མའི་ཏ་ཀ་ལ་བསྡུས། ཡ་མའི་ཏ་ཀ་དེ་ཧཱུྃ་ལ་བསྡུས་ཏེ། ད་བདེ་མཆོག་ལས་དེ་ག་རེད་བ། ཀ་ར་ཀ་ར་ཞེས་པ་དེ་རྩ་སྔགས་རེད་བ། ཨོཾ་ཤྲཱི་བཛྲ་ཧེ་རུ་ཀ་བཛྲ་རུ་ཛོ་ཞེས་པ་ལ་ཟེར་ཏེ་སྙིང་པོ་རེད་བ། ཨོཾ་ཧྲཱིཿ་ཨཱཿ་ཧཱུྃ་ཧཱུྃ་ཟེར་ཏེ་ཉེ་བའི་སྙིང་པོ་རེད་བ། ཨོ་ཀོ་སྒོམ་པའི་སྐབས་ལ་དེ་གཅིག་ནས་མཐའ་ནས་འདུག་སེ་འདུག་སེ་ཡར་བསྡུས་ཡོང་དགོས། ད་གཅིག་ཤེས་ཀུན་གྲོལ་ཟེར་ཏེ། ཨོ་དེ་འདྲས་ཡིན་ན་ར་ཟེར་གྱི་འདུག་ད་དེ་བཞག་ཆོག་གི་ཞུ། ཡོད་ན་གསུང་རོགས་གནང་། རིན་པོ་ཆེ་བཀའ་འདྲི་ཅིག་ཞུ་ཆོག་ཅིག་སྐྱབས་རྗེ་རིན་པོ་ཆེ་མཆོག་ལ་གུས་ཕྱག་གནང་དང་ནི་ངས་བཀའ་འདྲི་ཞུ་ཡ་དེ་60་མའི་སྐོར་ལ་བཀའ་འདྲི་ཞུ་ཡ་ཡིན། ད་ལྟ་ང་ཚོ་འཇིགས་བྱེད་དང་དེ་ཚོ་བསྙེན་པ་དེ་བའི་སྐབས་ལ་ཡ་60་མ་ཐེངས་མ་ག་ཚོད་རེ་ཅིག་བཏང་དགོས་ཀྱི་ཡོད་ན་འོ་དེ་བཀའ་འདྲི་ཞུ་ཡ་གཅིག་བྱས། ཨ་ནི་མི་གཅིག་གིས་60་མ་བཏང་པ་ཡིན་ན་ཨ་ནི་ག་འདྲས་སེ་བྱེད་དགོས་རེད་ཟེར་དེ་གཅིག་བྱས། ཨ་ནི་གསང་བ་འདུས་པ་དང་བདེ་མཆོག་དང་དེ་འདྲས་ཀྱི་བསྙེན་པ་དེ་བའི་སྐབས་ལ་ཡ་ཨ་ནི་60་མའི་བྱིན་རླབས་རྒྱག་ཡ་དང་དེ་ཚོའི་སྐོར་ལ་ཡ་ག་འདྲས་སེ་བྱེད་དགོས་རེད་ཟེར་བཀའ་སློབ་གནང་རོགས་གནང་ཞུ་ཡ་ཡིན། ཁོ་ལ་སོ། ཨ་ནི་འཇིགས་བྱེད་དང་ཅིག་བསྙེན་པ་སྐྱེལ་བའི་སྐབས་ལ་ཉིན་རེ་བཞིན་ཅིག་60་མ་ཕུལ་གནང་ཐུབ་ན་ལྷག་རབས་བྱས། དེ་ལྟར་མ་བྱུང་ན་ཐོག་མཐའ་བར་གསུམ་ལ་དེ་ནི་60་མ་ཕུལ་བ་ཡིན། ཉི་མ་དང་པོ་མཛུབ་ཐུན་ཉིན་ག་དེ་ལ་60་མ་གཅིག་ཕུལ། དེ་ནི་དཀྱིལ་རྩ་སྔགས་དེ་ག་བསགས་ཚར་ཚེ་དེ་འདྲའི་ཅིག་ལ་60་མ་གཅིག་ཕུལ། ད་དེ་ནས་མཇུག་མཇུག་གཏང་རག་ཚོ་60་མ་གཅིག་ཕུལ། ཐོག་མཐའ་བར་གསུམ་ཕུལ་བ་ཡིན། དེ་ནས་འདི་དེ་ཆ་རྐྱེན་གྱི་འདང་གི་འདང་གི་ཡོད་པ་དང་དུས་ཚོད་ཀྱི་འདང་གི་ཡོད་པ་དང་དེ་འདྲ་དེ་འདྲ་ཡིན་ན་ཉིན་ལྟར་བཞིན་60་མ་ཕུལ་ན་ཡག་པོ་ཡོད། དེ་གཅིག་བྱས། ད་དེ་ནས་མི་གཅིག་རང་གཅིག་60་མ་ཕུལ་བ་ཡིན་ན་དེ་ནས་བུཉྫ་རཏྣ་ག་ཚད་ག་ཚད་བསགས་དགོས་ཟེར་དེ་གསུང་སྲོལ་གཉིས་ཅིག་གཉིས་ཅིག་ཡོང་གི་ཡོད་རེད། ད་གང་ལྟར་60་མ་དེ་དཀྱིལ་དེ་བཟོ་ལས་ཅིག་ཡོད་རེད། དེ་ལ་ཡ་དབྱུག་གུ་བཞི་ཡོད་ཡིན་པ་རེད། བཞི་བཞི་ཆགས་ཅིག་དབྱུག་གུ་ཆུང་ཆུང་ཅིག་ད་ཀུ་ལུ་ག་འདུག་སེ་འཐེན་བཞག་པ་ཡིན་ན་ཨ་ནི་དབྱུག་གུ་བཞི་ཡོད་དེ་ངས་ཅིག་བཞི་བཞི་བཞི་བྱས་པ་ཅིག་བཞི་བརྩིགས། ཨ་ནི་དེ་ལ་བཞི་བརྩིགས། འདི་ལ་བཞི་བརྩིགས། འདི་ལ་བཞི་བརྩིགས། ཨོ་དེ་འདྲ་ཅིག་ཡོད་ཡིན་པ་རེད། དེ་འདྲ་ཡིན་དུས་ཨོ་བུཉྫ་རཏྣ་ཡ་བ་ཏཱ་ར་ཟེར་ནས་ཚར་གཅིག་འདོན་ཡིན་དུས་དབྱུག་གུ་གཅིག་རྫོགས་ཀྱི་ཡོད་ཡིན་པ་རེད། དབྱུག་གུ་གཅིག་རྫོགས་ཡིན་དུས་ཁོའི་ནང་ལ་རི་མོ་གྲུ་གསུམ་བཞི་ཡོད་ཡིན་པ་རེད། ཨོ་བཞི་དེ་རྫོགས་འགྲོ་གི་ཡོད་ཡིན་པ་རེད། ཕུལ་ཚར་གྱི་ཡོད་ཡིན་པ་རེད། ཨ་ནི་གཉིས་པ་དེ་བུཉྫ་རཏྣ་ཟེར་གཅིག་འདོན་ཡིན་དུས་ཨ་ནི་དེའི་འོག་མ་གི་གཉིས་པ་དེ་ཕུལ་གྱི་ཡོད་ཡིན་པ་རེད། ཡང་བཞི་ཚན་གཅིག་རྫོགས་འགྲོ་གི་ཡོད་རེད། ཡང་གསུམ་པ་དེ་འདོན་ཡིན་དུས་དེའི་འོག་མ་གི་བཞི་ཚན་དེ་རྫོགས་ཀྱི་ཡོད་ཡིན་པ་རེད། ཨ་ནི་བཞི་པ་དེ་འདོན་ཡོང་དུས་དེའི་འོག་མ་གི་བཞི་ཚན་བྱས་ཏེ་མདུན་གྱི་གཞོགས་གཡས་ཀྱི་བཞི་དབྱུག་གུ་བཞི་བརྩེགས་བཞག་པ་བཞི་དེ་གང་ག་རྫོགས་འགྲོ། དེ་ནི་བཅོམ་ལྡན་ཆོས་ཀྱི་སྒྲ་དབྱངས་ཅན་ལ་འདུད་ཟེར་ནས་འོ་འདུག་སེ་རེད། ད་འོ་ན་མི་གཅིག་གིས་འདོན་པའི་སྐབས་ལ་ཡ་ཨ་ནི་དབྱུག་གུ་ནི་16་ཐམ་པ་འདུག་བུཉྫ་རཏྣ་ནི་ཚར་བཞི་མ་གཏོགས་འདོན་གྱི་མི་འདུག་འདི་ག་འདྲ་ཡིན་ན། ད་ཕལ་ཆེར་16་འདོན་ན་ཡག་གི་མ་རེད། མི་གཅིག་རང་ལ། མི་མང་པོ་མི་འདུག་བ། དེ་འདྲ་ཡིན་དུས་སོ་སོ་གཅིག་རང་མི་འདུག་གོ། ཨ་ནི་དབྱུག་གུ་16་ཐམ་པ་ཡོད་རེད། དེ་ནས་ཡང་བརྩེགས་བཞག་པ་བཞི་དེ་ནང་དབྱུག་གུ་16་ཡོད་རེད། ཨ་ནི་16་འདོན་པ་མ་རེད། ཨོ་དེ་ད་དྲི་བ་དེ་དྲི་བ་ཆེན་པོ་ཡིན་པ་རེད། ད་དེ་ཨ་ནི་དྲི་བ་དེ་ལ་ཡ་ལན་དེ་ལ། དབྱུག་གུ་16་ཡོད་རེད་དེ། ཨ་ནི་ཕུལ་བའི་སྐབས་ལ་བཞི་མ་གཏོགས་འདོན་དགོས་ཀྱི་མ་རེད། ཨ་ནི་དབྱུག་གུ་རེ་རེ་ཕུལ་དགོས། བུཉྫ་རཏྣ་རེ་རེ་ཕུལ་བའི་སྐབས་སྔགས་འདོན་པའི་སྐབས་ལ་ཡང་བཞི་ཚན་གཅིག་འདུག་སེ་རྫོགས་ཡོད་པ་རེད། དེ་ཁོ་ག་རེ་རེད་ཟེར་ན། སྦྱང་གཞི་དང་མཐུན་པོ་ཡོད་རེད། ག་རེ་རེད་ཟེར་ན། ཉིན་ཐུན་བཞི་དང་མཚན་ཐུན་བཞི། ག་འདྲ་འདི་60་མ་ཡར་འདུག་ཅེས་བརྩེགས་བཞག་པ། ཨ་ནི་བཞི་ཚན་བཞི་ཚན་བརྩེགས་བཞག་པ། གཅིག་གཉིས་གསུམ་བཞི་དེ་ཨ་ནི་ཉིན་མཚན་གྱི་ཐུན་བཞི། ཉིན་ཐུན་བཞི་དང་མཚན་ཐུན་བཞི་གི་ཐུན་བཞི་གི་མཚོན་བྱེད་ཅིག་རེད། དུས་ལ་སྦྱར་ན། ཨ་ནི་སྒྲུབ་པ་པོ་རང་ཉིད་ཀྱི་ཆ་བཞག་པ་ཡིན་ན་ཨ་ནི་སྤྱི་བོའི་གཙང་པོ། མགྲིན་པའི་གཙང་པོ། སྙིང་གའི་གཙང་པོ། ལྟེ་བའི་གཙང་པོ། གཙང་པོ་བཞི་དང་མཚུངས་པ་ཅིག་རེད། ཨ་ནི་བུཉྫ་རཏྣ་འདུག་ཅེས་ཡར་ཕུལ་བའི་སྐབས་ལ་ཡང་དུས་བཞི་པོ་རེ་རེ་ལ་ད་དུས་བཞི་ཉིན་ཐུན་འདྲ་བོ་ཅིག་ཆ་བཞག་ན་ཉིན་ཐུན་བཞི་གི་ཐུན་བཞི་གི་ཉིན་ཐུན་དང་པོ་དེ་ལ་ཨ་ནི་དེ་དབྱུག་གུ་16་དེ་ཕུལ་བ་རེད། དབྱུག་གུ་16་དེ་འདུག་སེ་ཕུལ་ཡོང་དུས་ཕུལ་ལུགས་ཕུལ་སྟངས་ག་རེ་ཟེར་ན། ད་དེ་ནི་ཐོ་རངས་དུས་ཟེར་ཡིན་ན་རེད། ཞོགས་པའི་དུས་ཟེར་ཡིན་ན་རེད། འོ་དེ་འདྲའི་དུས་བཞི་དུས་དང་པོ་དེ་ལ་ཡ་ཨ་ནི་ད་ལྟ་དེ་དེ་ཡོད་རེད། ག་རེ་ཟེར་ན། རླུང་གི་འཕོ་བ་བཞི་རེ་ཡོད་རེད། དེ་ཡིན་ཙང་དབྱུག་གུ་བཞི་ཡར་བརྩེགས་པ་དེ་རེད། དེ་ལ་ཡ་རླུང་གི་འཕོ་བ་དེ་ལ་ཡ་ཨ་ནི་ག་རེ་ཟེར་འགོང་པོ་ལྔ་ཡི་རླུང་འདུག་སེ་ཅིག་རྒྱུ་བའི་སྐབས་ལ་ཨ་ནི་འབྱུང་ཆུང་གི་རླུང་ཨ་ནི་མ་མ་གི་གོས་དཀར་མོ་སྒྲོལ་མ་སྤྱན་མ་ཨ་ནི་ལྷ་མོ་བཞིའི་རླུང་མཉམ་དུ་ཤེད་ཚུགས་སུ་རྒྱུ་གི་ཡོད་རེད། གཅིག་སྟེང་ནས་རྒྱུ། གཅིག་ཟུར་ནས་གཡས་ནས་གཡོན་འོག་ནས་ཅིག་འདུག་སེ་ཅིག་རྒྱུ་གི་ཡོད་རེད། འོ་དེ་འདྲའི་གི་མཚོན་བྱེད་ལ་བུཉྫ་རཏྣ་ཡར་གཅིག་ཕུལ་ཡོང་དུས་དབྱུག་གུ་བཞི་ཚན་གཅིག་འདུག་སེ་ཅིག་མཉམ་དུ་ཡར་ཕུལ་བཞག་སྟེ། འོ་རྒྱུ་མཚན་དེ་འདྲ་རེད། འབྱུང་ཆུང་གི་རླུང་བཞི་དེ་ཨ་ནི་མཉམ་དུ་ཅིག་འདུག་སེ་ཅིག་འགྲོ་གི་ཡོད་པ་ཡིན་པའི་ཆ་ནས་ཨ་ནི་བུཉྫ་རཏྣ་གཅིག་ཕུལ་བའི་སྐབས་ལ་ཡང་ཨ་ནི་དབྱུག་གུ་བཞི་དབྱུག་གུ་ནང་ལོགས་བཞི་ཡིན་པའི་ངེས་ཀྱི་བཞི་ཚན་གཅིག་གི་གྲུ་གསུམ་རྡོག་རྡོག་ཅིག་འདུག་སེ་ཕུལ་ཡ་དེ་འདུག་སེ་རེད། དེ་ཡིན་ཙང་གང་ཟག་གཅིག་ཡིན་ན་ཡང་ཨ་ནི། དབྱུག་གུ་16་ཕུལ་བའི་སྐབས་བུཉྫ་རཏྣ་ཚར་བཞི་མ་གཏོགས་ཅིག་ཚར་16་འདོན་དགོས་ཀྱི་མ་རེད་ཟེར། ད་དེ་རྒྱུ་མཚན་དེ་ཡིན་པ་རེད། ཨ་ནི་ཁོ་དུས་བཞི་ལ་ཡ་དབྱུག་གུ་འགྲོ་སྟངས་དེ་འདྲ་ཅིག་རེད། རླུང་འགྲོ་སྟངས་ཐོག་ཡིན་ན་ཡང་སྤྱི་བོའི་རྩ་འཁོར་གྱི་རླུང་འགྲོ་སྟངས། མགྲིན་པའི་རྩ་འཁོར་གྱི་རླུང་འགྲོ་སྟངས། སྙིང་གའི་རྩ་འཁོར་རླུང་འགྲོ་སྟངས་དེ་ག་རང་རེད། སྣ་བུག་རླུང་ནས་འདུག་སེ་འགྲོ་གི་ཡོད་པ་ཡིན་ཙང་ཨོ་དེའི་ཐོག་ནས་འགྲོ་བ་རེད། དེ་འདྲ་ཡིན་དུས་ཨ་ནི་བུཉྫ་རཏྣ་ཚར་བཞི་འདིའི་བཞི་ཚན་དེ་དེ་ཡར་བཏང་། ཨ་ནི་བུཉྫ་རཏྣ་ཚར་གཉིས་པ་བཞི་ཚན་དེ་གི་འདིའི་བཞི་ཚན་དེ་ཡར་བཏང་། བུཉྫ་རཏྣ་ཚར་བཞི་ཚན་གསུམ་པ་དེ་གི་འདིའི་བཞི་ཚན་དེ་ཡར་བཏང་། བུཉྫ་རཏྣ་ཚར་བཞི་ཚན་བཞི་པ་དེ་གི་འདིའི་བཞི་ཚན་དེ་ཡར་ཕུལ་ཏེ་འདི་ཐམས་ཅད་ཀློག་སྟེ་ཨ་ནི་དྲུག་ཅུ་མ་གི་ཨ་ནི་ཡར་གཏོར་མ་ཟུར་གསུམ་དེ་ལ་ཚུར་བྱེད་ཡ་དེ་ག་རེ་ཟེར་ན། སྙིང་གའི་རོ་རྐྱང་གི་རླུང་གི་རྒྱུ་བ། མགྲིན་པའི་རོ་རྐྱང་གི་རླུང་གི་རྒྱུ་བ། སྤྱི་བོའི་རོ་རྐྱང་གི་རླུང་གི་རྒྱུ་བ། ཨ་ནི་ལྟེ་བའི་རོ་རྐྱང་གི་རླུང་གི་རྒྱུ་བ། རྩ་གསུམ་འཁོར་ལོ་བཞི་གི་རླུང་གི་རྒྱུ་བ། ད་སྣང་མཆེད་ཐོབ་གསུམ་གཉིས་སྣང་ཕྲ་མོའི་བར་གྱི་ད་གང་ལྟར་དགྲ་དང་བགེགས་འཇོམས་ཡ་གི་སྐུ་མདོག་གི་དེ་གི་གང་ལྟར་འཆར་གཞི་དེ་གི་ཚང་མ་ལོག་ཨ་ནི་དབུ་མའི་ནང་དུ་ཞུགས་གནས་ཐིམ་གསུམ་བྱས་པའི་བདེ་སྟོང་གི་ཡེ་ཤེས་ཀྱི་ཐོག་ནས་ཨ་ནི་ཡར་སྦྱང་གཞི་སྦྱོང་བྱེད་ངོ་འཕྲོད་པའི་ཐོག་ནས་ཡར་ཕུལ་ནས་ད་དེ་ཨ་ནི་ཡར་འདུག་སེ་དབྱུག་གུ་དེ་ཚང་མ་ལ་ཡོད་པའི་དྲུག་ཅུ་མ་ནང་ལ་ཡར་འདུག་སེ་ཡར་སྤུངས་ཡ་དེ་ཨ་ནི་དབུ་མའི་ནང་དུ་ཐིམ་པའི་གི་ཨ་ནི་མཚོན་བྱེད་ཡིན། ཨ་ནི་དེ་འདྲ་བའི་དྲུག་ཅུ་མ་ཕུལ་ས་དེ་ལ་ཡང་ཨ་ནི་དམ་ཅན་ཆོས་རྒྱལ་གཅིག་པོ་གཅིག་གི་སྐད་ཆ་མེད། སྐྱེ་ཡ་དེ་དེ་བདུད་འདུལ་པདྨ་ཉ་མའི་མདུན་དུ་སྐྱེས་པ་རེད་དེ་ཕུལ་ས་དེ་ཆོས་རྒྱལ་རིགས་ལྔ་ལ་ཕུལ་གྱི་ཡོད། བུཉྫ་རཏྣ་ཟེར་ཆོས་རྒྱལ་ནམ་གྲུ་བྱས། ཨ་ནི་ཡ་བྷ་དྲ་ཙ་ར་ཟེར་ན་ཙ་མུ་ཌ་བྱས། ཁེ་ཙ་ར་ཟེར་ན་དཔལ་ལྡན་ལྷ་མོ་བྱས། ཨ་ནི་ཏ་པོ་ཝ་ན་ཀ་ལམ་ཟེར་དུས་ཞི་བའི་ཆོས་རྒྱལ། ཀ་ཏ་ཁི་ན་དེ་ཀ་ཡ་ཟེར་དུས་རྒྱས་པའི་ཆོས་རྒྱལ། ཆོས་རྒྱལ་སེར་པོ། ཧཱུྃ་པྲ་ཏི་མ་ན་ཟེར་ནས་ཀྱི་དབང་གི་ཆོས་རྒྱལ། ཆོས་རྒྱལ་སངས། ཨ་ནི་ཕཊ་ཨུ་ཏྟ་ར་ཏི་ལ་ཡ་ཟེར་ཏེ་དྲག་པོའི་ཨ་ནི་ཆོས་རྒྱལ། འོ་དེ་འདྲ་བ་ནི་ཉོན་མོངས་དུག་ལྔ་དབྱིངས་སུ་དག་པའི་ཡེ་ཤེས་ལྔ་ཡི་བདག་ཉིད། འོ་ད་དེ་འདྲའི་ཅིག་ནི་ཨ་ནི་དབུ་མའི་ནང་དུ་ཞུགས་གནས་ཐིམ་གསུམ་བྱས་པ་ལས་བྱུང་བའི་ཡེ་ཤེས་ལྔ་ཡི་བདག་ཉིད་ཀྱི་དེ་འདྲའི་དེ་རེད་དེ། དེ་རེད་བ། དཔེ་དོན་གྱི་འོད་གསལ་གཙོ་བོ་ཅིག་ཆགས་ཀྱི་རེད་བ། འོ་ངེས་པ་དོན་གྱི་ཆོས་རྒྱལ་དེ་རེད། འོ་ད་དེ་ལ་ཡང་འདུག་ཅེས་ཨ་ནི་ད། གཏོར་འབུལ་ཞུས་པའི་སོགས་རྟོགས་པའི་རྒྱུ་ཕུལ་བའི་སོགས་ཀྱི་ཨ་འདུག་སེ་བྱས་ཏེ་ཨ་འདུག་སེ་བྱས་ནས་ཨ་ནི་དྲུག་ཅུ་མ་ཕུལ་སྟངས་དེ་འདྲ་ཡིན་ཟེར་གསུང་གི་ཡོད་ཡིན་པ་རེད། དེ་ཁོ་དགོངས་པ་དེ་འདྲ་ཅིག་བཤད་ཀྱི་ཡིན་ན་ཧ་ལས་པའི་གནད་འགག་ཡོད་ཡིན་པ་རེད། དེ་བྱས་འགྲིག་སོང་ཨ། དྲུག་ཅུ་མ་ཕུལ་སྟངས་ག་རེ་བྱས་འོ་ད་དེ་རེད། དེ་གཞུག་སྡོམ་དེ། ཨ་ནི་དབྱུག་གུ་16་ཕུལ་བའི་སྐབས་ལ་བུཉྫ་རཏྣ་16་འདོན་དགོས་རེད་ཟེར་ཏེ་ང་རང་ཡང་གོ་མྱོང་། དེ་ང་རང་ཡང་དོགས་པ་ཟ་མྱོང་། ཨ་ནི་དོགས་པ་དེ་ཟ་བཞིན་པའི་སྐབས་དེ་ལ་སྐབས་དེ་དུས་ཨ་ནི་དོན་གྱི་མཚན་མིང་དེ་རྣམ་རྒྱལ་མཁན་ཟུར་རྡོ་རྗེ་འཆང་བློ་ཆོས་རིན་པོ་ཆེ་བཞུགས་གདན་འཇགས་ཡོད་རེད། ཨ་ནི་རིན་པོ་ཆེ་ལ་ཡང་དགོངས་སྐོར་ཞུས། ཨོ་དེ་རང་དུ་མདོག་ཁ་པོ་མ་རེད། ཞིག་ཞིག་འགྲིག་རེད་པ་ཟེར་ཏེ་བཀའ་གནང་སོང་། ཨ་ནི་རྗེས་ལ་ཡ་སྐྱབས་རྗེ་རྡོ་རྗེ་འཆང་གིས་ད་ལྟ་གསུང་འབུམ་ཐོར་བུའི་ནང་ལ་ཡ་དྲི་བ་དྲིས་ལན་ཡ་ཕུལ་བཞག་པ་དེ་འོ་དེ་འདྲས་ཀྱི་དེ་འདུག་ཨ། ཡིག་ཐོག་གི་ཡིག་ཆ་འདུག་ཨ། འོ་དེ་ཚོའི་ནང་དུ་མཇལ་ཡོང་དུས་འོ་ག་ཚོད་ཕུལ་དགོས་རེད་ཟེར་ནས་ད་ལྟའི་རྒན་ལགས་ཀྱིས་བཀའ་འདྲི་གནང་པ་དེ་ནང་བཞིན་གྱི་ཡ་བཀའ་འདྲི་ཞུ་མཁན་བྱུང་འདུག་ཨ། འོ་དེ་ཨ་ནི་བཞི་16་འདོན་དགོས་མ་རེད། བཞི་འདོན་འགྲིག་རེད་ཟེར་ནས་གསུང་ལན་དེ་རང་གནང་ཤག་ཡིན་ན་ཡང་རྒྱུ་མཚན་རེ་རེ་རེ་བྱས་ནས་ཁས་གསུངས་མི་འདུག་འོ་བཞི་འདོན་འགྲིག་རེད། 16་འདོན་དགོས་མ་རེད་ཟེར། འོ་འདུག་སྐྱབས་རྗེ་ཆེན་པོའི་གསུང་བཤད་ནང་ལ་ད་འདུག་འོ་ལགས་སོ། ད་ད་ག་ཤག་ཐུགས་རྗེ་གནང་། ཚད་མེད་ཡོན་ཏན་རྒྱ་བསྙེན་པ་སྐྱེལ་སྟངས་སྐོར་ལ་ཡང་གཅིག་ཞུ་རྒྱུ་ལས་དེ་འདུག་བ། ད་སྔགས་བླ་མེད་ཀྱི་སྐུ་མཚམས་བཞུགས་མཁན་ཅིག་གི་ངོས་ནས་བྱས་ན་ཐུན་རེ་རེ་བཞིན་དུ་ཨ་ནི་ཡར་ཕེབས་པ་དང་། དེ་ནས་བྱིན་གྱིས་བརླབས་པའི་ནང་མཆོད་ཀྱི་ཁ་བཏགས་ཕུལ་བྱས་ཟིན། ནང་མཆོད་དེ་འདུག་སེ་བཞུགས་མཚམས་ལྷན་ཁང་ལ་བཞུགས་ཚར་བ་དང་ནང་མཆོད་དེ་ཉར་གནང་དགོས་ཀྱི་ཡོད་རེད། ཨ་ནི་ནང་མཆོད་དེ་ཁ་བཏགས་པ་ཆགས་ཏེ་ཁྲུས་ཀྱི་ཚོད་དེ་རེད། དེ་ནས་བཟུང་སྟེ་ད་མཚམས་གཡོག་སྐད་ཆ་བཤད་ཡ་དང་དེ་གི་དེ་ཐུན་མ་གྲོལ་བར་སྐད་ཆ་མེད་པ་བྱས་ཨ་ནི་འཇམ་ཐིང་ངེ་བཞུགས་རྗེས་ཨ་ནི་བདག་བསྐྱེད་གསུང་དེ་བ་འདུག་སེ་རེད། ཐུན་རེ་རེ་བཞིན་དུ་ནང་མཆོད་འདུག་སེ་ཉར་བ་ཡིན། ཐུན་མགོ་ལ་ཡ་མཚམས་ལྷན་ལ་བཞུགས་པ་དང་ལ་སོགས་ནང་མཆོད་རིགས་ཉར་ད་ང་ཐུན་བསྡད་པ་ཡིན་ད་ཟེར་བ་དང་སོ་སོའི་ངོས་ནས་ཚོར་བ་དེ་འདྲ་ཅིག་ཨ་ནི་གཞན་དག་ངོས་ནས་ད་ཁོ་ཐུན་ལ་བསྡད་ཚར་སོང་བསམ་པ་ཅིག་ཨ་ནི་གཏམ་མི་སྨྲ་ཡ་དང་དེ་གི་དེ་ཚང་མ་ལ་ཨ་ནི་དེ་བྱས་སྤྱིར་བཏང་ནས་དཔལ་ལྡན་བླ་མ་རིན་པོ་ཆེ་གི་ཨ་ནི་བསྙེན་གནས་ཀྱི་དམ་ཚིག་མང་པོ་ཡོད་པ། ལུས་ཀྱི་བཅུད་ཐིག་ལེ་མ་ཉམས་པ། ངག་གི་བཅུད་མཆི་མ་མི་འདོར་བ། ཨ་ནི་སེམས་ཀྱི་བཅུད་རྣམ་གཡེང་ཕྱི་རོལ་དུ་འཕྲོ་བ་མ་ཡིན་པ་ཟེར་ཨ་ནི་བཅུད་གསུམ་མ་ཉམས་པ་ཟེར་ཡ་འདྲ་བོ་དང་ཨ་ནི་བཟླས་བརྗོད་ཀྱི་སྐྱོན་བརྒྱད་དང་བྲལ་བ་ཟེར་ཡ་འདྲ་བོ་དང་ཨ་ནི་དེ་ནས། གཉིད་ཁུག་པ་ཡིན་ན་ཟེར་མཁན་འདྲ་བོ་དང་སྒྲིབ་པ་བྱུང་བ་ཡིན་ན་ཟེར་མཁན་འདྲ་བོ་དེ་ཚོ་ལ་ཡང་སྔགས་ཀྱི་གྲངས་ཀ་མ་བཅག་པར་གང་ལྟར་15་ཅིག་བཅག་བཞག་ན་ཨ་ནི་འགྲིག་འགྲོ་གི་ཡོད་ཟེར་སོ་བློ་རྒྱག་པ་དང་ཨ་ནི་ལུས་པ་ལུས་པ་དང་དེ་འདྲས་བྱུང་ན་ཕྲེང་རྡོག་15་ཅིག་མར་བཅག་བྱས་འོ་འདུག་བྱས་ན་ཨ་ནི་འགྲིག་འགྲོ་གི་ཡོད། མང་ཤོས་15་ཡིན་བསམ་སོང་དེ་འདྲས་ཅིག་རེད། ད་རྒྱུད་སྡེ་འོག་མ་དེ་འདྲའི་སྐུ་མཚམས་བཞུགས་པ་ཡིན་ན་ནི་ནང་མཆོད་མེད་པ་ཡིན་ན་ནང་མཆོད་ཀྱི་ཚབ་དེ་བུམ་པ་ནང་ནས་ཆུ་ཐིགས་ཤིག་བླུགས་ནས་ཉེ་རིགས་གནང་ཡིན་པ། ཉེ་རིགས་གནང་དེ་གིས་ནི་ཁྲུས་གོ་ཆོད་བྱས་ནང་མཆོད་ཀྱི་ཚབ་དེ་ཉེ་རིགས་གནང་། ཐུན་རེ་བཞིན་དུ་ཉེ་རིགས་རེ་རེ་གནང་དེ་ད་གིན་ཞུ་རྒྱུ་ལས་ཤ་ཤུགས་སུ་སོང་དུས་དེ་བརྗེད་བཞག་འོ་ད་ག་ཡིན། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། དཔལ་དང་བདེ་བ་མ་ལུས་འབྱུང་བའི་གནས། ཆོས་ཀྱི་གསོལ་བ་བདུད་རྩིའི་རྒྱ་མཚོ་ཡིས། བཞེན་པར་བྱེད་པའི་དཔལ་དུ་བརྟན་གྱུར་ཅིག་རྒྱལ་བའི་བསྟན་པ་ལ་བསྐུལ་བའི་ལྷ་ཆོས་སུ་བྱ་ཚུལ་ལས་དེ་བསམ་བྱ་བ་ལས་འཇུག་པ་མ་ལུས་པ་ཕྱོགས་སུ་བསྟན་པའི་མཚན་མེད་ཆོས་བརྒྱུད།